The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ཟླ་7པའི་ཚེས་31རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་གྱི་གསར་འགྱུར་ཐད་གཏོང་གི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཁ་སང་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་པེ་ལི་སི་ཐན་གྱི་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡར་ལྐོག་གསོད་བཏང་བའི་གནས་ཚུལ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་ནག་བཅིངས་འགྲོལ་དམག་གི་དགའ་སྟོན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་བའི་གནས་ཚུལ་དང་། ད་ག་ནང་བཞིན་ཨི་སི་རལ་གྱིས་ལེ་པ་ནན་གྱི་ཐོག་ལ་ཕར་རྒོལ་བྱས་ཏེ་ཕྱོགས་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་ཐོག་མར་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་སྙན་སྒྲོན་ཞུ་རྒྱུ་དེ་ལ། དེ་རིང་ཧ་མ་སི་དང་ཨི་རན་གྱི་གསར་བརྗེ་སྲུང་དམག་གིས་གསལ་བསྒྲགས་ཤིག་སྤེལ་དོན་ལྟར་བྱས་པ་ཡིན་ན། དེ་རིང་ཕྱི་ཟླ་7པའི་ཚེས་31རེས་གཟའ་ལྷག་པའི་སྔ་དྲོ་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡན་ཨི་རན་གྱི་རྒྱལ་ས་ཐེ་རན་གྱི་ནང་ལ་གློ་བུར་དུ་ལྐོག་གསོད་བཏང་བའི་གནས་ཚུལ་བྱུང་ཡོད་པ་རེད། ད་རེས་ཧ་མ་སི་གི་འགོ་ཁྲིད་ལྐོག་གསོད་བཏང་བའི་གནས་ཚུལ་འདིའི་བྱེད་མཁན་ལ་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་ཀྱང་། ཨི་སི་རལ་གྱིས་དེ་སྔོན་ཧ་མ་སི་གི་འགོ་ཁྲིད་ཧ་ནི་ཡན་སྲོག་ཐོག་གཏོང་རྒྱུའི་གསལ་བསྒྲགས་བྱས་ཡོད་པར་བརྟེན། ཨི་སི་རལ་གྱི་ཐོག་ལ་ཡང་བློ་དོགས་བྱེད་ཀྱི་ཡོད་པ་རེད། ཧ་མ་སི་གིས་བརྗོད་དོན་བྱས་པ་ཡིན་ན། ཧ་མ་སི་གི་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡན་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་རན་གྱི་སྲིད་འཛིན་གསར་པ་མ་སུད་ཕེ་ཤེ་ཁི་ཡན་གྱི་དམ་འབུལ་མཛད་སྒོའི་ནང་ལ་མཉམ་ཞུགས་གནང་ཡོད་པ་དང་། དེ་རིང་རེས་གཟའ་ལྷག་པའི་སྔ་དྲོ་ཁོང་ལྐོག་གསོད་བཏང་བའི་གནས་ཚུལ་དེ་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། ཨི་སི་མ་ཨེལ་ཧ་ནི་ཡན་2017གྱི་ལོ་ལ་ཧ་མ་སི་སྒྲིག་འཛུགས་ཀྱི་འགོ་ཁྲིད་ལ་བསྐོ་གཞག་བྱས་པ་དང་། དེ་ནས་ཉེ་བའི་ཆར་ལ་ཁོང་གིས་ཐུར་ཀི་དང་ཁ་ཏར་ཡུལ་གཉིས་ཀྱི་ནང་ལ་འགྲུལ་སྐྱོད་བྱས་ཏེ། ཨི་སི་རལ་དང་ཧ་མ་སི་གི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མོལ་ཁག་གི་ནང་ལ་བར་ཞུགས་ཐེ་གཏོགས་བྱས་ཡོད་པ་རེད། ཨི་སི་རལ་དང་ཧ་མ་སི་གི་བར་ལ་དམག་འཁྲུག་དེ་མུ་མཐུད་བྱེད་བཞིན་པ་དང་། ཨི་སི་རལ་དང་དེ་བཞིན་ལེ་པ་ནན་གྱི་ནང་ལ་རྟེན་གཞི་བྱས་པའི་ཧེ་ཟི་བྷོ་ལ་སྒྲིག་འཛུགས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་འདིའི་སྐབས་ལ། དེ་རིང་ཧ་མ་སི་གི་འགོ་ཁྲིད་ཨི་སི་མ་ཨེལ་ཧ་ནི་ཡན་ལྐོག་གསོད་བཏང་བའི་གནས་ཚུལ་དེ་བྱུང་ཡོད་པ་རེད། དེ་ནས་གནས་ཚུལ་གཞན་གཅིག་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱིས་ལེ་པ་ནན་དུ་ཧེ་ཟི་བྷོ་ལའི་སྒྲིག་འཛུགས་ཀྱི་དམག་དཔོན་ཞིག་ལ་དམིགས་འབེན་བྱས་ཏེ་གཏོར་རྒོལ་བཏང་ཡོད་པ་དང་། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཨི་སི་རལ་དང་ཧེ་ཟི་བྷོ་ལའི་དབར་ལ་ཕྱི་འབྲེལ་བརྒྱུད་ནས་འགྲིག་འཇགས་ཡོང་ཐབས་གནང་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། གཟའ་མིག་དམར་ཉིན་ལེ་པ་ནན་གྱི་རྒྱལ་ས་བི་རུཊ་ནས་ལྷོ་ཕྱོགས་ཁུལ་གྱི་མཐའ་འཁོར་གྱི་གྲོང་ཁྱེར་དུ་ཧེ་ཟི་བྷོ་ལའི་ཚོགས་པའི་དམག་དཔོན་མཐོ་བར་དམིགས་ནས་ཨི་སི་རལ་གྱིས་རྒོལ་རྡུང་བཏང་ཚར་བའི་རྗེས་སུ་མི་རྣམས་འཛོམས་ཡོད་པ་རེད། དམག་སྤྱིའི་གནས་སྟངས་སྐོར་གསལ་པོ་ཆགས་མེད། ཨི་སི་རལ་གྱི་རྒྱལ་སྲུང་དམག་གིས་དེ་ནི་ཉིན་ཤས་སྔོན་ལ་ས་མཚམས་བརྒལ་ནས་མེ་ཤུགས་འཕུར་མདའ་འཕངས་པའི་སྐབས་ལ་ཨི་སི་རལ་ལི་ཕྲུ་གུ་12བསད་པ་དེར་འཁོན་ལན་སློག་པ་ཡིན་ཞེས་བརྗོད་འདུག་ལེ་པ་ནན་གྱི་ཧེ་ཟི་བྷོ་ལའི་དྲག་སྤྱོད་ཚོགས་པའི་རྟེན་གཞི་བྱེད་ས་རྒྱལ་སའི་ལྷོ་ཕྱོགས་སུ་ཕྱི་དྲོ་ཆུ་ཚོད་7དང་སྐར་མ་40ཙམ་ལ་འབར་གས་ཀྱི་སྒྲ་ཆེན་པོ་ཐོས་པ་དང་དུ་བ་ཆེན་པོ་འཕྱུར་བ་རོའི་ཊར་གསར་ཁང་ལ་དཔང་པོ་བྱེད་མཁན་ཚོས་བརྗོད་འདུག་ལེ་པ་ནན་རྒྱལ་ཡོངས་གཞུང་གཉེར་གསར་ཁང་གིས་ཧེ་ཟི་བྷོ་ལའི་ཤུ་ར་ལྷན་ཚོགས་ཡོད་སའི་ཉེ་འཁྲིས་སུ་ཨི་སི་རལ་གྱིས་རྒོལ་རྡུང་དེ་བཏང་ཡོད་པ་རེད་ཅེས་བརྗོད་འདུག་ཨི་སི་རལ་གྱིས་ལེ་པ་ནན་ལྷོ་ཕྱོགས་སུ་ཧེ་ཟི་བྷོ་ལའི་དམིགས་འབེན་ས་ཆ་ཁག་10ཙམ་གཏོར་བ་དང་ཧེ་ཟི་བྷོ་ལའི་དམག་མི་གཅིག་བསད་ཡོད་ཅེས་བརྗོད་ཡོད། ཧེ་ཟི་བྷོ་ལའི་ཕྱོགས་ནས་དམག་མི་གཅིག་བསད་ཡོད་རེད་ཅེས་བརྗོད་འདུག་གཟའ་སྤེན་པར་ཨི་སི་རལ་གྱིས་བཙན་བཟུང་བྱས་པའི་གོ་ལན་ཧའེ་ཊི་ནང་ལ་ཕྲུ་གུ་12རྒོལ་རྡུང་འོག་བསད་པ་ནས་བཟུང་ལེ་པ་ནན་ནང་ལ་གནས་སྟངས་ལྷིང་འཇགས་མེད་པར་གྱུར་ཡོད་པ་རེད། ཨི་སི་རལ་དང་ཨ་མི་རི་ཀ་གཉིས་ཀྱིས་རྒོལ་རྡུང་དེ་བཏང་མཁན་ཧེ་ཟི་བྷོ་ལ་རེད་ཅེས་ཁག་དཀྲི་བྱས་ཡོད། འོན་ཀྱང་ཧེ་ཟི་བྷོ་ལ་ཕྱོགས་ནས་དེར་འགན་འཁུར་དང་ངོས་ལེན་བྱས་མེད་པ་རེད། ད་དུང་ཁ་སང་ཨི་སི་རལ་གྱི་བྱང་ཕྱོགས་ལ་ལེ་པ་ནན་ནས་མེ་ཤུགས་འཕུར་མདའ་10འཕངས་ཡོད་པ་དང་། ཨི་སི་རལ་གྱི་གྲོང་ཚོ་གཅིག་ལ་གཏོར་རྒོལ་ཕོག་ནས་ཞི་བའི་མི་སེར་གཅིག་གི་སྲོག་ཤོར་སོང་ཅེས་ཨི་སི་རལ་གྱི་རྒྱལ་སྲུང་དམག་སྡེས་བརྗོད་འདུག་ཨི་སི་རལ་དང་ལེ་པ་ནན་དབར་ལ་སྡང་ཟུག་ཡུན་རིང་ནས་ཡོད་པ་ཞིག་ལ་ཉེ་ཆར་གྱི་འཁྲུག་རྩོད་ཆུང་ཁག་གསར་པ་དེ་ཡིས་དམག་འཁྲུག་རྒྱ་ཆེ་རུ་འགྲོ་རྒྱུའི་ཉེན་ཁ་ཡོད་པ་བློ་འཚབ་བྱས་ཡོད་གྱུར་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བཀའ་མོལ་དང་འགན་འབྲེལ་བརྒྱུད་ནས་ཞི་འགྲིག་ཡོང་རྒྱུར་འབད་བརྩོན་གནང་བཞིན་ཡོད་པ་རེད། You heard Admiral Kirby say this yesterday. ཁ་སང་སྤྱི་ཁྱབ་ཁིར་བི་ཡིས་གསུངས་སོང་ལ་ངས་ཀྱང་ཞུས་ཡོད། ང་ཚོས་དམག་འཁྲུག་རྒྱ་ཆེན་པོ་ལངས་རྒྱུ་ཡིད་ཆེས་བྱེད་ཀྱི་མེད། ང་ཚོས་ཨི་སི་རལ་དང་ལེ་པ་ནན་གྱི་མི་སེར་རྣམས་ཞི་བདེ་དང་བདེ་འཇགས་ཡོད་པའི་སྒོ་ནས་མི་ཚེ་ཡང་བསྐྱར་སྐྱེལ་ཐུབ་རྒྱུར་འགན་འབྲེལ་ཐབས་ལམ་བརྒྱུད་ནས་འགྲིག་འཇགས་ཡོང་རྒྱུར་འབད་བརྩོན་བྱེད་བཞིན་ཡོད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་འཛོམས་ཡིན། རྒྱ་ནག་བཅིངས་འགྲོལ་དམག་གི་སྒྲིག་འཛུགས་ཞེས་པ་དེ་འགོ་འཛུགས་བྱས་ཏེ་ལོ་ངོ་97འཁོར་བའི་དགའ་སྟོན་འདི་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་དོན་རྒྱབ་སྐྱོར་ཚོགས་པས་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། རྒྱ་ནག་བཅིངས་འགྲོལ་དམག་གི་དུས་དྲན་ཉིན་མོ་འདི་ནི་བོད་མི་ཚོས་ཉི་ནག་དང་མུན་ནག་ཞིག་གི་དུས་ཚིགས་ལ་ངོས་འཛིན་བྱེད་ཀྱི་ཡོད་པས། བོད་ཀྱི་ནང་ལ་གཉའ་གནོན་བཤུ་གཞོག་གི་གནས་སྟངས་འདི་དག་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། དེ་རིང་ཕྱི་ཟླ་7པའི་ཚེས་པ་30ཉིན་མོ་འདི་ལ་ཡ་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ནས་ལྡི་ལི་གསར་པའི་ནང་ལ་ཡ་རྟེན་གཞི་བྱས་པའི་Hyatt Regency སྐར་མ་ལྔ་ཅན་གྱི་གསོལ་མགྲོན་ཁང་གི་ནང་ལ་ཡ། རྒྱ་ནག་བཅིངས་འགྲོལ་དམག་དབུ་བརྙེས་ནས་ལོ་97འཁོར་བའི་དུས་ཚིགས་སྲུང་བརྩི་ཞུ་གི་ཡོད་པ་འདིའི་ཐོག་ལ་ཡ། བོད་ཀྱི་གཞོན་ནུ་ལྷན་ཚོགས་དང་Bharat Tibbat Sahyog Manch རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱི་གོ་སྒྲིག་འོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆགས་ཀྱི་ཡོད་པ་གསལ་སྟོན་དང་སྦྲགས་ནས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་སོང་། རྒྱ་ནག་གི་དམར་པོའི་གཞུང་གི་དམག་མིས་འགོ་བཙུགས་པ་ནས་བྱས་ནས་ཉི་མ་དེ་རིང་གི་བར་དུ། ང་རང་ཚོ་ཉམ་ཆུང་བོད་མི་ས་ཡ་གཅིག་གི་ཚེ་སྲོག་འཕྲོག་པའི་གི་ལག་དམར་དམག་མི་གི་ཉིན་མོ་སྲུང་བརྩི་བྱས་ཏེ་ང་ཚོའི་གི་ཉི་ནག་ཅིག་དང་མུན་ནག་ཅིག་ལ་བྱས་བསྡད་ཡོད། འདིའི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ངོ་རྒོལ་སྐྱོན་བརྗོད་བྱས་ཏེ་གཅིག་ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་གི་དམག་མི་གི་ཐོག་ནས་བོད་ནང་ལོགས་ལ་སྡུག་སྦྱོང་མནར་གཅོད་བཏང་བྱས་ནས་བོད་མི་གི་ཚེ་སྲོག་འཕྲོག་ཡ། བོད་མི་ལ་གང་ཅི་གཉའ་གནོན་བཤུ་གཞོག་དང་སྡུག་སྦྱོང་བཏང་ཡ་འདི་ཚང་མ་ལོ་མཚམས་འཇོག་དགོས་ཀྱི་ཡོད་པའི་གི་ང་ཚོ་དགོས་འདུན་བཏོན་བསྡད་ཡོད། Hyatt Regency གསོལ་མགྲོན་ཁང་གི་ཉེ་འགྲམ་དུ་ཉེན་རྟོག་པ་ཧ་ཅང་མང་པོ་འགྲེམས་འཇོག་གིས་དམ་དྲག་ཧ་ཅང་ཆེན་པོ་ཡོད་སྟབས། ལས་འགུལ་བ་རྣམས་ནས་རྒྱང་ཐག་ཀི་ལོ་མི་ཊར་1་ཙམ་གྱི་སར་དུ་འདུ་འཛོམས་སྐད་འབོད་སོགས་གནང་ཡོད་པ་རེད། Bharat Tibbat Sahyog Manch ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པན་ཀཇ་གོ་ཡལ་ལགས་ཀྱིས། རྒྱ་མིའི་དམག་མིས་ཕྱི་ལོ་1962་ནས་2024་བར་ལ་རྒྱ་གར་གྱི་ས་མཚམས་སུ་ཐེངས་1547་བཙན་འཛུལ་བྱས་ཡོད་པ་དང་། དེའི་རྐྱེན་པས་ད་བར་རྒྱ་གར་དམག་མི་སྟོང་ཕྲག་མང་པོའི་ཚེ་སྲོག་ཤོར་ཡོད། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་ལ་དགའ་སྟོན་འདི་འདྲ་ཞིག་བྱེད་བཞིན་པ་འདི་ནི་ཐབས་སྡུག་པའི་གནས་ཚུལ་ཞིག་རེད་ཅེས་གསུངས་གནང་སོང་། 1962་से 2014 तक उसी चीन की सेना ने 1547 बार भारत की सीमा में घुसपैठ करने का प्रयास किया। तो ऐसी चीनी सेना का जश्न भारत की राजधानी दिल्ली में मने, ये हमें कतई बर्दाश्त नहीं है। Hyatt Regency གསོལ་མགྲོན་ཁང་གི་ཉེ་འཁྲིས་སུ་དམ་དྲག་ཧ་ཅང་ཆེན་པོ་ཡོད་པའི་རྐྱེན་གྱིས་ལས་འགུལ་བ་རྣམས་ནས་ཆུ་ཚོད་1་ཙམ་རིང་ལ་འདུ་འཛོམས་སྐད་འབོད་གནང་སོང་། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། The Voice of America རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་བོད་དོན་དང་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུའི་ཐོག་མ་དེ་ལ། དེང་སྐབས་རྒྱ་གར་གྱི་ནང་ལ་གནམ་གཤིས་ཆར་ཞོད་ཆེ་བའི་གནོད་སྐྱོན་གྱི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་ལྟར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཁེ་ར་ལའི་སྤྱི་ཁྱབ་བློན་ཆེན་པེ་ན་རའི་བི་ཇ་ཡན་ལ་གསུང་འཕྲིན་ཞིག་བསྩལ་བ་དེའི་ནང་ལ། ཁེ་ར་ལ་མངའ་སྡེའི་ཝ་ཡ་ན་ཌ་མངའ་ཁུལ་འདིའི་ནང་ལ་ཆར་ཞོད་ཆེ་བའི་རྐྱེན་གྱིས་ས་རུད་ཀྱི་གནོད་འཚེའི་འོག་ལ་མིའི་ཚེ་སྲོག་ཤོར་བ་དང་མི་མང་གི་མཁར་དངོས་གཏོར་བཤིག་གི་གནོད་སྐྱོན་ཚབས་ཆེ་བྱུང་བའི་གནས་སྟངས་འདིའི་ཐོག་ལ་མགོན་པོ་མཆོག་ཐུགས་ཕམ་ཆེན་པོ་བྱུང་ཞེས་གསུངས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་འདིའི་ནང་ལ་ད་རེས་འབྱུང་བའི་གོད་ཆག་གི་གནོད་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཉེ་དུ་ཚོ་ལ་ཐུགས་གསོ་གནང་གི་ཡོད་ཅེས་དང་། མངའ་སྡེ་གཞུང་དང་འབྲེལ་ཡོད་ཀྱི་ལས་ཁུངས་ཁག་གིས་ད་རེས་གོད་ཆག་བྱུང་བ་རྣམས་ལ་ཉེན་སྐྱོབ་དང་རོགས་རམ་གྱི་གནང་བཞིན་པ་འདི་ལ་ངོས་རང་དགའ་ཚོར་ཆེན་པོ་བྱུང་ཞེས་དང་། མངའ་ཁུལ་གྱི་མི་མང་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་ཚུལ་དུ་མངའ་སྡེའི་ཉེན་སྐྱོབ་ལས་དོན་ཁག་གི་ཆེད་དུ་ཏཱ་ལའི་བླ་མ་ཐེབས་རྩ་ཁང་ནས་ཞལ་འདེབས་ཤིག་འབུལ་ལམ་ཞུ་གི་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ནས་ད་ལྟ་གནས་ཚུལ་མདོར་བསྡུས་གཞན་ཁག་ཅིག་མུ་མཐུད་ནས་གསན་རོགས་གནང་། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་དང་རྒྱལ་སྲུང་དྲུང་ཆེ་ལོ་ཡིད་ཨོ་སི་ཊིན་རྣམ་གཉིས་ཀྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཧྥི་ལི་པིན་གྱི་སྲིད་འཛིན་དང་བློན་ཆེན་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། ཧྥི་ལི་པིན་གྱི་རྒྱལ་སྲུང་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་དུ། མངའ་ཁུལ་གྱི་ནང་ལ་རྒྱ་ནག་གི་བཙན་རྒོལ་བྱ་སྤྱོད་ཇེ་ཆེར་འགྲོ་བཞིན་པའི་གནས་སྟངས་ལ་གཞིགས་ཏེ། ཨ་མི་རི་ཀ་དང་ཧྥི་ལི་པིན་ཡུལ་གཉིས་ཀྱི་དབར་ལ་དམག་དོན་གྲོས་མཐུན་ཞིག་དོན་འཁྱོལ་ཡོང་ཐབས་དང་། དེ་བཞིན་ཧྥི་ལི་པིན་གྱི་རྒྱལ་སྲུང་ནུས་པ་གོང་མཐོར་གཏོང་རྒྱུར། ཨ་མི་རི་ཀས་ཧྥི་ལི་པིན་ལ་ཨ་སྒོར་ས་ཡ་500་ལྷག་ཙམ་གྱི་དམག་དོན་འགྲོ་གྲོན་གྱི་རོགས་རམ་གསལ་བསྒྲགས་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དང་རྒྱལ་སྲུང་དྲུང་ཆེ་རྣམ་གཉིས་ཀྱིས་ཧྥི་ལི་པིན་གྱི་སྲིད་འཛིན་ཧྥར་ཌི་ནན་མར་ཀོས་དང་མཇལ་འཕྲད་གནང་ཡོད་པ་དང་། སྲིད་འཛིན་མར་ཀོས་ཀྱིས་ཨེ་ཤི་ཡའི་ནང་ལ་ཞི་བདེ་བརྟན་ལྷིང་གི་ཆེད་དུ་མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་རྒྱུན་གནས་བྱ་རྒྱུ་འདི་གལ་ཆེན་པོ་ཡིན་པ་ནན་བརྗོད་དང་འབྲེལ། ཨ་མི་རི་ཀ་དང་ཧྥི་ལི་པིན་གྱི་དབར་ལ་ལོ་ངོ་བཅུ་ཕྲག་མང་པོ་སོང་བའི་དམག་དོན་གྲོས་མཐུན་འདི་སྲ་བརྟན་རྒྱུན་འཛིན་བྱེད་རྒྱུའི་ཁས་ལེན་གནང་ཡོད་པ་རེད། 中国对任何一个国家的威胁。 ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས། རྒྱ་ནག་གི་ཕྱོགས་ནས་རྒྱལ་ཁབ་གང་འདྲ་ཞིག་ལ་སྡིགས་སྐུལ་དེ་ནི་འཛམ་གླིང་ཡོངས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཞིག་རེད་ཅེས་གསུངས་ནས། རྒྱལ་ཁབ་30་ལྷག་ཙམ་གྱི་གྲོས་ཚོགས་འཐུས་མི་ཚོ་ལ། རྒྱལ་སྤྱིའི་དམངས་གཙོའི་རྒྱལ་ཁབ་ཚོས་སྲིད་དབང་གཅིག་སྡུད་རིང་ལུགས་རྒྱ་སྐྱེད་ལ་ཁ་གཏད་གདོང་ལེན་བྱེད་དགོས་ཀྱི་རེད་ཅེས་ནན་བརྗོད་གནང་ཡོད་པ་རེད། རེས་གཟའ་མིག་དམར་གྱི་ཉིན་མོ་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ཡིས། དབྱིན་ཡུལ་དང་ཁེ་ན་ཌ། ཡུ་རོབ་སོགས་ཀྱི་རྒྱལ་ཁབ་30་ལྷག་ཙམ་གྱི་གྲོས་ཚོགས་འཐུས་མིའི་མཐུན་ཚོགས་ཤིག་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ལ་ལྷན་འཛོམས་གནང་བའི་ཐོག་ལ་གསུང་བཤད་ཀྱི་ནང་། ཐའེ་ཝན་གྱི་བདེ་འཇགས་འདི་ནི་རྒྱལ་སྤྱིའི་དཔལ་འབྱོར་དར་རྒྱས་ཀྱི་ཆ་ཤས་བྲལ་ཐབས་མེད་པ་ཞིག་རེད་ཅེས་དང་། ང་ཚོས་གཅེས་འཛིན་བྱེད་བཞིན་པའི་རང་དབང་དང་དམངས་གཙོའི་རིན་ཐང་དེ་དག་གོང་མཐོར་གཏོང་རྒྱུར། རྒྱལ་སྤྱིའི་ལྷན་འཛོམས་འདི་འདྲ་ཞིག་གནང་བ་འདི་ཡིས། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་དམངས་གཙོའི་མཐུན་གྲོགས་ཚོ་ལ་དམངས་གཙོ་སྲུང་སྐྱོབ་བྱ་རྒྱུ་དང་དམངས་གཙོ་ལ་རྒྱབ་སྐྱོར་བྱ་རྒྱུ་འདི་གལ་ཆེན་པོ་ཡིན་པའི་བརྡ་འཕྲིན་གསལ་པོ་ཞིག་བཏང་ཡོད་ཅེས་གསུངས་ཡོད་པ་རེད། ཡང་ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་བང་ལ་དེཤ་གི་རྒྱལ་ས་ཌ་ཀའི་ནང་ལ་སྤྱི་ཚོགས་དང་རིག་གཞུང་གི་ངོ་རྒོལ་ལས་འགུལ་ཞེས་པའི་དར་ཆེན་གྱི་འོག་སྒྱུ་རྩལ་བ་དང་སྲིད་དོན་ལས་འགུལ་བ་བརྒྱ་ཕྲག་མང་པོས་ཉེ་ཆར་རྒྱལ་ཁབ་ཀྱི་ཆབ་སྲིད་ལ་བསྒྱུར་བཅོས་དང་འཚོ་རྟེན་ལས་ཀ་སོགས་ཀྱི་གནད་དོན་རྒྱ་ཆེའི་ཆེད་དུ་ མི་མང་གི་ངོ་རྒོལ་ལས་འགུལ་དེའི་དུས་རིང་ལ་སློབ་ཕྲུག་ན་གཞོན་གཙོས་པའི་མི་མང་150་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་རྐྱེན་གྱིས། མི་མང་ངོ་རྒོལ་བ་ཚོས་སྲིད་བློན་ཤེག་ཧ་སི་ནའི་གཞུང་ལ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། བང་ལ་དེཤ་གི་ནང་ལ་ཐོག་མར་ཟླ་བ་སྔོན་མ་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་ནང་ལ་གཞུང་ཞབས་སྲི་ཞུའི་ཐོབ་སྐལ་ལམ་སྲོལ་ལ་བསྒྱུར་བཅོས་གཏོང་དགོས་པའི་ལས་འགུལ་ཞིག་རིམ་པས་རྒྱལ་ཡོངས་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཞིག་ཏུ་གྱུར་ནས། གཞུང་གིས་ངོ་རྒོལ་ཟིང་ཆ་དེ་དག་ཞོད་འཇགས་གཏོང་རྒྱུར་བདེ་སྲུང་དམག་མི་སྟོང་ཕྲག་མང་པོ་སྒྲིག་འཛུགས་བྱས་ཏེ་དྲག་གནོན་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཐད་གཏོང་གི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ད་ལྟ་ཚེ་རིང་སྐྱིད་ལགས་ཀྱིས་ཀུན་གླེང་བརྙན་འཕྲིན་གྱི་གླེང་མོལ་ལས་རིམ་འདི་མུ་མཐུད་ནས་སྙན་སྒྲོན་ཞུ་གནང་གི་རེད། རྣམ་པ་ཚོས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།